ནོ་བེལ་གཟེངས་རྟགས་ཚོགས་ཆུང་དང་ཨ་མི་རི་ཀའི་རྒྱལ་ཡོངས་ཚན་རིག་སློབ་གསོ་ཁང་། གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ཉམས་ཞིབ་གནང་མཁན་པོཊ་སི་ཌམ་བསྟི་གནས་ཁང་བཅས་མཉམ་འབྲེལ་གྱི་འགོ་ཁྲིད་འོག་སྤྱི་ཟླ་4པའི་ཚེས་26ནས་ཉིན་གྲངས་གསུམ་གྱི་རིང་དྲ་ཐོག་བརྒྱུད་གོ་ལའི་གནམ་གཤིས་ཚ་དྲོད་དང་ཁོར་ཡུག་སྲུང་སྐྱོབ་བྱ་ཕྱོགས་ཐད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་དང་། དྲ་ཐོག་ལྷན་ཚོགས་འདིའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་ཚོའི་གོ་ལ་དང་ང་ཚོའི་མ་འོངས་ཞེས་གོ་ལ་འདི་འགྲོ་བ་མིའི་རིགས་ལ་རྒྱུན་གནས་ཐུབ་པ་དང་གོང་འཕེལ་འགྲོ་བཞིན་པ་འབྱུང་ཐབས་ཀྱི་ཐབས་ལམ་སྐོར་བཀའ་སློབ་སྩལ་གནང་སོང་། In education, not much pay attention about the ecology or oneness of humanity. ༸གོང་ས་མཆོག་ལ་ཁོར་ཡུག་དང་འགྲོ་བ་མི་ཐམས་ཅད་གཅིག་པ་ཡིན་པའི་གནད་དོན་དང་འབྲེལ་བའི་དམིགས་བསལ་བཀའ་འདྲི་ཞུས་པའི་བརྙན་ཐུང་ཞིག་རྒྱང་སྲིང་གནང་བའི་ནང་། ༸གོང་ས་མཆོག་གིས་གོ་ལ་ནི་འཛམ་བུ་གླིང་གི་མི་འབོར་ཐེར་འབུམ་7ལྷག་ཚང་མའི་ཁྱིམ་ཡིན་སྟབས། ཤེས་ཡོན་ཐོག་ནས་སློབ་མ་དག་ལ་ཁོར་ཡུག་སྲུང་སྐྱོབ་དང་བདག་གཅེས་བྱེད་རྒྱུ། དེ་བཞིན་འགྲོ་བ་མི་ཐམས་ཅད་གཅིག་མཚུངས་ཡིན་པའི་བསམ་བློ་བསྐྲུན་དགོས་པ་སོགས་ལམ་སྟོན་སྩལ་གནང་སོང་། In this respect, I describe myself as a socialist. ༸གོང་ས་མཆོག་གིས་ད་དུང་འཛམ་བུ་གླིང་ནང་རྒྱལ་ཁབ་བར་དང་མི་མང་ནང་ཚུད་དབུལ་ཕྱུག་གི་ཁྱད་པར་ཆེན་པོ་གཟིགས་པ་དེ་ནི་མི་འཚམ་པ་ཞིག་ཡིན་པ་དང་། སྤྱི་ཚོགས་ནང་དཔལ་འབྱོར་དང་གོ་སྐབས་ཞན་པ་ཡོད་པའི་མང་ཚོགས་ཀྱི་བདེ་སྡུག་ལ་ཐུགས་སྣང་གནང་མཁན་ཞིག་ཡིན་ཙང་། སྤྱི་ཚོགས་རིང་ལུགས་པ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་བཀའ་སྩལ་གནང་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་རིམ་ཐོག་སེམས་ཁམས་ཀྱི་འཕྲོད་བསྟེན་ཐོག་དོ་སྣང་ཆེ་བ་གནང་གལ་ཡིན་པ་བཀའ་སྩལ་གནང་སོང་། Now, time come, scientists also should pay more attention about our, I usually call inner science, about our mind. ༸གོང་ས་མཆོག་གིས་ང་ཚོའི་རྒྱུན་གཏན་ནས་ཕྱི་ཡི་ལུས་པོ་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་པ་ལྟར། ནང་སེམས་ཁམས་ཀྱི་འཕྲོད་བསྟེན་ཐད་ལ་ཡང་དེ་མཚུངས་ཀྱི་དོ་སྣང་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཚན་རིག་པ་ཚོས་དེ་ཡི་ཐད་དོ་སྣང་གནང་དགོས་པ་མ་ཟད། མི་ཡི་སེམས་ཁམས་བདེ་ཐང་ཡོང་སླད་ཁོང་ཁྲོ་དང་ཞེ་སྡང་སོགས་སེམས་ཁམས་དང་འབྲེལ་བའི་སེམས་ཚོར་དྲག་པོ་རྣམས་གདོང་ལེན་གནང་རྒྱུ་གལ་ཆེན་པོ་ཡིན་པ་བཀའ་སྩལ་གནང་སོང་། དེ་བཞིན་ད་རེས་ཚོགས་འདུའི་ཐོག་གོ་ལའི་གནམ་གཤིས་འགྱུར་ལྡོག་དང་འགྲོ་བ་མིའི་རིགས་རྒྱུན་གནས་ཐུབ་མ་ཐུབ་དང་། ད་ལྟ་འཛམ་བུ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་དང་འབྲེལ་ནས། མ་འོངས་པར་ཡོངས་ཁྱབ་ནད་རིམས་སོགས་དང་ཚན་རིག་བར་འབྲེལ་བ་ཆེན་པོ་ཡོད་པའི་ཐོག་བགྲོ་གླེང་གནང་བའི་ནང་། ཏོག་དབྱིབས་རིམས་ནད་འགོག་སྲུང་གི་ལས་དོན་སྣེ་ཁྲིད་གནང་མཁན་སྨན་པ་ཌོག་ཊར་ཨན་ཐོ་ནི་ཧྥའུ་ཅི་ལགས་ཀྱིས། We were fighting an epidemic. མ་འོངས་པར་ཛ་དྲག་གི་གནས་སྟངས་འདི་རིགས་བྱུང་ཚེ་ཚན་རིག་པ་ཚོར་ལས་འགན་ཆེན་པོ་ཡོད་པ་དང་། མང་ཚོགས་ལ་དངོས་ཡོད་གནས་ཚུལ་དང་གནས་བབ་ཕྱིར་བསྒྲགས་བྱེད་རྒྱུ་དེ་ནི་གལ་ཆེ་ཤོས་ཡིན་པ་གསུངས་སོང་། དེ་བཞིན་ད་རེས་ཚོགས་འདུ་འདིའི་ཐོག་འཛམ་གླིང་གི་ཁོར་ཡུག་ཚན་རིག་པ་དང་དཔལ་འབྱོར་རིག་པ་བ། ཆབ་སྲིད་པ། མཁས་དབང་དང་འགོ་ཁྲིད་བཅས་གདན་ཞུ་གིས་ཐོག་མའི་ཉིན་གཉིས་ཀྱི་རིང་ལ་དཀའ་ངལ་གྱི་འབྱུང་རྩ་དང་དེ་ཡི་ངོ་བོ་རྣམས་ངོས་འཛིན་པའི་སླད་དཔལ་འབྱོར་འདྲ་མཉམ་དང་འགྲོ་བ་མིའི་ཐོབ་ཐང་། འཕྲུལ་རིག་འཛུགས་སྐྲུན། གོ་ལ་ཡུན་གནས་བཅས་བརྗོད་གཞི་སྣ་ཚོགས་ཀྱི་ཐོག་ལ་བཀའ་བསྡུར་གནང་སོང་ལ། གནམ་གཤིས་འགྱུར་ལྡོག་གི་ལས་འགུལ་བ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཟུར་པ་ཨལ་གོར་མཆོག་གིས། First of all, this moment in which we gather is གོ་ལའི་ཐོག་སྤྱི་ལོ་2050སྔོན་ཚུད་མཁའ་རླུང་འབག་བཙོག་རྩ་མེད་བཟོ་དགོས་ཤིང་། འཛམ་གླིང་འདི་ཡུན་གནས་ཕྱོགས་སུ་བསྐྱོད་ཐབས་ཀྱི་གསར་བརྗེའི་ལས་འགུལ་ལ་འཛམ་གླིང་མི་མང་གིས་དོ་ཁུར་བྱེད་པའི་དུས་ལ་བབ་ཡོད་པ་གསུངས་སོང་། ཨལ་གོར་མཆོག་གིས་ད་ལྟའི་འཛམ་གླིང་འདི་རྒྱུན་གནས་ཐུབ་ཐབས་ཀྱི་གསར་བརྗེའི་དུས་རབས་སུ་སླེབས་ཡོད་པ་གསུངས་པ་དང་། སྤྱི་ལོ་2014ནས་བརྩིས་པའི་ད་ལྟའི་ཆར་འཛམ་གླིང་ནང་མཁའ་རླུང་འབག་བཙོག་བཟོ་བའི་གཞི་རྩར་གྱུར་བ་སྣུམ་འཁོར་མོ་ཊ་རྣམས་གློག་ཤུགས་མོ་ཊར་བསྒྱུར་རྒྱུའི་ཕྱོགས་སུ་མཐུན་རྐྱེན་མང་བ་བསྐྲུན་ཐུབ་ཡོད་པ་གསུངས་ཏེ། ད་ལྟའི་ཆར་མཁའ་རླུང་འབག་བཙོག་ཉུང་འཕྲི་བྱས་ཡོད་ཀྱང་། ད་དུང་ཡང་མུ་མཐུད་འབད་བརྩོན་གྱིས་དགོས་མཁོ་ཡོད་པ་དང་། གཞོན་སྐྱེས་ཁྲོད་དུ་དོ་སྣང་བྱེད་ཀྱི་ཡོད་པ་ནི་རེ་བ་བྱེད་ས་ཞིག་ཡོད་པ་གསུངས་སོང་། དེ་བཞིན་ལྷན་ཚོགས་ཉིན་མཐའ་མའི་ཐོག་ཐབས་ལམ་གྱི་ཐོག་བཀའ་བསྡུར་གནང་ཡོད་པ་དང་། ད་རེས་ནོ་བེལ་གཟེངས་རྟགས་ཀྱི་ཁོར་ཡུག་ལྷན་ཚོགས་སྐོང་ཚོགས་གནང་བ་དེ་ཐེངས་དང་པོ་ཆགས་ཀྱི་འདུག་བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།